ཨ་རིའི་མེ་སི་ཆུ་སེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མ་ཀེ་ཝིན་མཆོག་གིས་བོད་དོན་ལ་གཡོ་བ་མེད་པའི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་གོ་སྒྲིག་གནང་ཡོད་པ་རེད། མཛད་སྒོའི་སྐབས་སྐུ་ཞབས་ཇིམ་མ་ཀེ་ཝིན་མཆོག་ནས་གསུངས་གསལ། དེ་རིང་རྣམ་པ་ཚོས་མཛད་སྒོ་དེ་འདྲ་ཞིག་གོ་སྒྲིག་གནང་བར་བརྗོད་མི་ཤེས་པའི་ཚོར་བ་ཞིག་བྱུང་ལ། ང་ལ་རྣམ་པ་ཚོས་བསྔགས་བརྗོད་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་པའི་སྤྱི་ཚོགས་འདིའི་ཐོག་ནས་ང་ཚོས་མང་པོ་ཞེ་དྲག་ཞིག་སྦྱངས་ཡོད་ལ། ང་ཚོར་སེམས་འགུལ་ཡང་ཞེ་དྲག་ཐེབས་བྱུང་། རྩ་བའི་ཨ་རི་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་ལ་ག་རེ་ཡིན་རུང་གནང་གི་ཡོད་པ་ང་ལ་ཡིད་ཆེས་བརྟན་པོ་ཡོད། བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་སྐོར་དེ་བཀའ་ཕབ་གནང་དོན་དེ་རེད། སྤྱིར་བཏང་འཛམ་བུ་གླིང་འདིའི་ཐོག་གི་མི་ཚང་མས་སོ་སོའི་ངོ་བོ་ཇི་ཡིན་བདག་བཟུང་དང་། མི་རིགས་སོ་སོའི་ཡུལ་སྲོལ་རྒྱུན་འཛིན། དད་མོས་སོགས་རང་དབང་གི་ཐོག་ནས་བྱེད་དགོས་པ་ཡིན་དུས་ཙང་ནས། དེ་དང་དེ་ལྟ་བུའི་རང་དབང་བཙན་འཕྲོག་བྱེད་པའི་ཐོབ་ཐང་གཞུང་སྒེར་སུ་ལ་ཡང་ཡོད་པ་མ་རེད། ངས་བོད་པའི་གཤིས་བཟང་ལ་རྒྱུས་ལོན་དང་། དམིགས་བསལ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་མཇལ་འཕྲད་ཞུ་རྒྱུའི་གོ་སྐབས་ལན་མང་བྱུང་བ་བརྒྱུད་ནས། ང་རང་ཉིད་སེམས་འགུལ་ཞེ་དྲག་ཐེབས་མྱོང་། འཛམ་གླིང་ནང་རྙོག་དྲ་ཇེ་མང་ཇེ་མང་རེད། དེ་ལྟའི་དུས་ཚོད་ཅིག་ལ་ཐབས་ལམ་གཞན་ཞིག་འཚོལ་དགོས་ངེས་རེད། སོང་ཙང་གནས་སྟངས་འདི་དང་འབྲེལ་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གི་དགོངས་བཞེད་ཆིག་སྒྲིལ་དང་གུས་བརྩི། བྱམས་བརྩེ། ཆོག་ཤེས་དང་བདེ་སྐྱིད་སོགས་གསུང་གི་ཡོད་པ་དེ་དག་ལ་ཡི་རངས་ངང་གིས་ཞུ་དགོས་པ་ཆགས་ཀྱི་འདུག་སོང་ཙང་ངའི་རེ་བར་ང་ཚོ་ཚང་མས་ཁོང་གི་རླབས་ཆེའི་དགོངས་བཞེད་དེ་དག་གི་རིན་ཐང་ཚོར་ཐུབ་པ་དང་། ད་ལྟའི་འཛམ་གླིང་གི་རྙོག་དྲ་དེ་དག་ལས་ལྡོག་སྟེ་ཁོང་གི་བསླབ་བྱ་དེ་དག་ལག་ལེན་དུ་འགེལ་ཐུབ་པ་ཞིག་བྱུང་ན་བསམ་པ་དྲན་གྱི་འདུག་དེ་དང་སྦྲགས་དེ་རིང་བོད་པའི་བྱིས་པ་འདི་དག་གིས་འཁྲབ་སྟོན་བྱས་པ་མཐོང་དུས་བོད་པར་རེ་བ་ཞིག་ཡོད་པ་མཐོང་བྱུང་། རྒྱ་ནག་གཞུང་གིས་ལོ་ནས་ལོ་བསྟུད་དེ་བོད་པའི་རིག་གཞུང་དང་ངོ་བོ་རྩ་མེད་བཟོ་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པ་རེད། ཁྱེད་རང་ཚོས་རང་དབང་ལུང་པའི་ནང་སོ་སོའི་སྐད་དང་རིག་གཞུང་སྦྱངས། སྦྱངས་པའི་མི་ཚད་མི་རབས་གཞོན་པར་རྩིས་སྤྲོད་བྱེད་ཀྱི་ཡོད་པ་རེད། སོང་ཙང་རྒྱ་ནག་གཞུང་གི་ངན་ཇུས་དེ་དག་ལམ་དུ་འགྲོ་ཐུབ་པ་ཞིག་ཡོང་རྒྱུ་མ་རེད། མདོར་ན། ཁྱེད་རང་ཚོ་ཚང་མས་བོད་ཀྱི་རྩ་དོན་ཙམ་དུ་མ་ཟད། ཁྱེད་རང་ཚོའི་རེ་བ་དང་ཡིད་ཆེས་ཆེད་དུ་འབོད་སྒྲ་སྒྲོག་དགོས་ངེས་རེད་ལ། ངས་ད་བར་བོད་དོན་ལ་རྒྱབ་སྐྱོར་བྱས་པ་ཡང་སྤོབས་པ་ཡོད། ད་དུང་ཡང་ངས་མུ་མཐུད་དེ་རྒྱབ་སྐྱོར་བྱེད་རྒྱུའི་འབད་བརྩོན་ཞུ་རྒྱུ་ཡིན་ཞེས་གསུངས་གནང་སོང་། དེ་དང་ཕྱོགས་མཚུངས་ད་རེས་ཀྱི་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་ས་གནས་བོད་རིགས་དང་། ས་གནས་དཔོན་རིགས། དེ་བཞིན་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་བསྟི་གནས་ཁང་གི་ཚོགས་གཙོ། བྱང་ཨ་རིའི་བོད་མི་མང་སྤྱི་འཐུས་གཅིག་བཅས་ཀྱང་ལྷན་ཞུགས་ཀྱིས་སྐུ་ཞབས་ཇིམ་མ་ཀེ་ཝིན་མཆོག་ནས་བོད་དོན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་རྗེས་དྲན་དང་། མ་འོངས་པར་ཡང་སྔར་བཞིན་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་གནང་ཡོད་འདུག།